སངས་རྒྱས་འབུམ་གྱི་ཚོགས་ཀྱིས་མི་ཐུབ་དགྲ་རབ་དེ་བཞིན་ཉིད་དུ་སྦྱིན་པ་ལ་སངས་རྒྱས་ཞིང་དུ་མི་ཐུབ་འབུལ་བ་ཡང་འགྲོ་རྣམས་དག་ཞིང་དུ་འཇུག་པར་ཤོག་འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད་དྲི་མེད་ཆོས་དཔག་མ་ལུས་རྒྱ་མཚོ་གང་དུ་མི་འགྱུར་བ་རྣམས་ལ་རྣམ་ཀུན་སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་ལོ། རིག་འཛིན་བསྟན་སྲུང་། རིག་འཛིན་བསྟན་སྲུང་། ཨ་ནི་ད་ལྟ་ཡང་ད་ང་ཚོ་ཡང་ས་ཆ་གཉིས་པ་དེ་སླེབས་བསྡད་ཡོད། ཨ་ནི་ད་ལྟ་དེ་ཚུགས་ཟེར་ན་ཁོ་ཚོ་བྷི་རེཌ་གཅིག་པུ་སྤྲད་ན་ཏོག་ཙམ་ང་ཚོ་ཕ་གི་ཐུག་པ་དང་བྷི་རེཌ་མིག་སི་བྱས་པ། ཨ་ནི་བྷི་རེཌ་ད་དུང་ཞེ་པོ་ལྷག་བཞག་ཨ་ནི་ད་ལྟ་ང་ཚོ་ཆུ་མཉམ་ནས་མིག་སི་བྱེད་ཀྱི་ཡོད། ཨ་ནི་གང་མ་གཞི་བྷི་རེཌ་དེ་ཨོག་སྐྱིད་རྒྱབ་དགོས་ཟེར་འདུག་འདུག་སེ་ཐབ་ཐབ་སེ་ཁྱེར། ཨ་ནི་དཔེ་ཡག་པོ་ཟ་གི་འདུག་ཨ་ནི་ལྷན་རྒྱས་ཚང་མར་བཀའ་དྲིན་ཆེ། ཨ་ནི་དེ་རིང་ཨ་ནི་བུ་མོ་ཆུང་ཆུང་ཛ་ཡ་གི་སྐྱེས་སྐར་ཉིན་མོ་དེ་ལ། ཨ་ནི་བྱས། ཨ་ནི་སེ་ར་རྡ་སེ་ལ་བྱས། རྨོ་མོ་ཁོ་རང་ཚོ་ནང་མི་གི་རྨོ་མོ་ཚེག་ཅོག་ལ། ཨ་ནི་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ང་ཚོ་ལ་དྭགས་ད་འདི་རེད། ས་ཆ་གོ་ནས་འདི་འདྲ་ཞིག་རེད། ད་རི་གདོང་རེད། ན་ཆུ་རག་ས་ཡོད་མ་རེད། ན་ཁ་ལག་རག་མ། ཨ་ནི་འདི་ས་ཆ་འདི་གད་སྙིགས་ཤོད་ས་འདི་འདྲ་རེད། ས་ཆ་འདི་འདྲ་ལ། ཨ་ནི་ཁྱི་ཞེ་པོ་ཡོད་རེད། ད་ལྟ་འདི་ས་ཆ་ཁག་གཉིས་རེད། ཡང་སྐྱར་འགྲོ་ན་འདི་གང་གང་ལ་ཞེ་པོ་ཡོད་རེད། ཨ་ནི་ང་ཚོ་དེ་རིང་ཆུ་དང་བྱས། ཨ་ནི་ཚང་མ་མིག་སི་ག་ནས་སྤྲད་ཀྱི་ཡོད།